ལ་དམིགས་བསལ་གྱི་འགྱུར་བ་ཆེན་པོ་གང་ཡང་ཡོད་མ་རེད། རྣམ་པ་ཚང་མ་གིས་གཟིགས་ཡོད་ཀྱི་རེད། ཨ་ནི་སྔོན་མ་གི་ལས་འཆར་རིགས་ཁ་ཤས་ཅིག་ད་མེད་པ་བྱས་ཡོད་རེད། ཨ་ནི་དེ་ཚོ་ནང་ནས་ད་གནས་སྟངས་ད་ལྟ་སྔོན་མ་དང་ད་ལྟ་གཉིས་བསྡུར་ན་ད་ད་ལོ་ཏོག་ཙམ་ཉུང་ཕྱིན་འདུག་ལབ་ཡ་དེ་ཁ་སང་ཡོངས་གྲགས་འདྲ་བོ་ཅིག་རེད་ལ། དེ་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་ཡོད་རེད། ད་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་དེ་ནང་བཞིན་ནང་སྲིད་ལས་ཁུངས་ཀྱི་བུན་གཏོང་གི་ལས་གཞི་དང་དེ་ཚོ་གི་ཐོག་ནས་འགྲེལ་བཤད་བརྒྱབ་པ་རེད། གཞན་པ་ད་སྔོན་རྩིས་གསུང་བཤད་ནང་ལ་ཡོད་རྒྱུ་ནང་བཞིན་ང་ཚོ་གཞི་རྩ་བཞག་དགོས། སྔོན་རྩིས་གསུང་བཤད་ནང་ལ་ད་ཅིག་ཕྱི་རྒྱལ་གྱི་ལ་ཡོད་པའི་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་དེ་ཚོ་ཕོགས་སྤར་ཡ་ཡིན་ལབ་ཡ་དང་། ཨ་ནི་ཨ་རི་དང་ཡོ་རོབ་ལ་ཟུང་དྲུང་ཅིག་བཞག་ཡ་ཡིན་ལབ་ཡ། ད་དེ་ཚོ་མ་གཏོགས་གཞན་པ་གི་ལས་གཞི་མང་ཆེ་བ་ལ་ད་ལྟ་དམིགས་བསལ་གསར་པ་ཞེ་པོ་ཅིག་གང་མཐོང་ཡ་ཡོད་མ་རེད། ག་རེ་གསུང་གི་ཡོད་རེད་ཟེར་ན། བཀའ་ཤག་གིས་ད་ལྟ་ད་འདས་པའི་ཅིག་ཟླ་བ་ད་9་ཡིན་ན་10་ཡིན་ན་དེའི་ནང་ལ་ཅིག་དཀའ་ངལ་རིམ་པ་མང་པོ་ཅིག་འཕྲད། གནས་སྟངས་རིམ་པ་མང་པོ་ཅིག་བྱུང་བསྡད་དུས་ཚང་མ་དེ་ཚིག་གཙང་མ་བྱེད་ལོང་བྱུང་མ་སོང་། ད་འདི་མ་འོངས་པ་སྤྱི་ཟླ་7་པ་ནང་གནང་གི་ཡིན་གསུང་གི་ཡོད་དུས། ཨ་ནི་ད་ལྟ་ཧ་ཅང་གི་ཅིག་ད་མ་འདྲ་བ་འགྱུར་བ་དེ་འདྲ་ཐེབས་རེད་ད་ཟེར་ཡ་ནོ་ཅིག་གི་མངོན་གསལ་དོད་པོ་སྐད་ཡོད་མ་རེད།